རིན་པོ་ཆེ་ང་གཉིས་ཁབ་རྒྱག་ག་སླེབས་ཡོད། རིན་པོ་ཆེ་ད་རེས་ཁབ་གཉིས་པ་དེ་རེད། ཌོ་སི་གཉིས་པ་དེ། ང་ཌོ་སི་དང་པོ་དེ་རྒྱག་ག་སླེབས་ཡིན། ད་ང་ཚོ་ད་ལྟ་དེ་ལ་བང་བསྒྲིགས་ནས་སྒུག་བསྡད་ཡོད། ཡར་སྦུག་ལ་འཛུལ་ཡ་གི། བང་བསྒྲིགས་ནས་སྒུག་བསྡད་ཡོད། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་རིང་དེ་ད་དབྱིན་ཇི་གཞུང་གི་བཀའ་ཁྱབ་འོག་ནས་ད་མི་མང་མང་པོ་ཅིག་ལ་ཡ་ད་མི་མང་ད་གང་ག་ལ་ད་སྔ་ཕྱི་མ་གཏོགས་འདུག་སེ་བྱས་ནས་ཀོ་ཝིཌ་19་གི་ད་སྨན་ཁབ་དེ་འདུག་སེ་བྱས་རིན་མེད་བྱས་བྱས་གནང་གི་ཡོད་རེད་པ། དེ་ཞེ་དྲག་བཀའ་དྲིན་ཆེན་པོ་རེད་བསམ་གྱི་ཡོད། དེ་ཡང་དེ་ནི་གང་མགྱོགས་ཅི་མགྱོགས་དང་གང་ཐུབ་ཅི་ཐུབ་ཀྱིས་དེ་ནི་འབད་བརྩོན་གནང་བསྡད་ཀྱི་ཡོད་པ་དང་། ཨ་ནི་སྨན་ཞབས་པ་རེད། སྨན་པ་རེད། གང་གས་ཞེ་པོ་ཅིག་གིས་དེ་ཐུགས་ཁུར་ཆེ་བཞེས་གནང་ནས་ད་ཅིག་གང་ཐུབ་ཅི་ཐུབ་ཀྱིས་ད་ན་ཚ་དེ་ལ་གདོང་ལེན་བྱེད་ཀྱི་ཡོད་རེད་པ། གང་ག་དངོས་གནས་སྐུ་ལས་ཞེ་པོ་སྐྱོན་དགོས་པ་དེ་ཚོ་ཐུགས་རྗེ་ཆེ་ཞུ་ཡ་འདུག་སེ་བྱས་ནས་བྱེད་ཀྱི་ཡོད། ཨ་ནི་དེ་ཙམ་མ་ཡིན་པ་ད་ང་རང་ཚོ་དེ་ཅིག་བོད་པ་ཅིག་ཡིན་པའི་ཆ་ནས་ད་བོད་པའི་སྤྱི་ཚོགས་ནང་ལ་ཡིན་ན་ཡང་ད་ལྟ་ད་རྒྱ་གར་ལུང་པ་ལ་ད་བོད་པ་མང་ཆེ་ཡ་ཅིག་ཡོད་རེད། ཨ་ནི་ཕྱི་རྒྱལ་ཁག་ལ་ཡོད་མཁན་ན་ང་དང་ང་འདྲ་བ་དེ་འདྲའི་ཤ་སྟག་རེད་དེ་ཡོད་རེད། ཨ་ནི་གཞུང་སོ་སོ་གིས་ཐུགས་ཁུར་གནང་ནས་གང་ག་ལ་ཅིག་སྨན་ཁབ་རག་འགྲོ་གི་ཡོད་པ་དང་། ཨ་ནི་སྐུ་ངལ་མེད་པ་འདྲ་བྱེད་འདུག་ཟེར་ཆགས་བསྡད་ཡོད་རེད། ཨ་ནི་ད་ལྟ་རྒྱ་གར་རེད། ད་ག་ནང་བཞིན་གྱི་བལ་ཡུལ་རེད། དེ་ནང་བཞིན་གྱི་ད་འབྲུག་དང་འབྲས་ལྗོངས་ལ་སོགས་པ་ཟེར་བ་རེད། ད་དེ་ཚོའི་རིགས་ལ་ཡ་བཞུགས་ཡོད་མཁན་གྱི་བོད་པ་ཚོ་ད་ལྷག་པར་དུ་ད་མཐུན་རྐྱེན་སྐུ་ངལ་ཡོད་ས་གི་དེ་ནི་ས་ཕྱོགས་དེ་ཚོ་ལ་ཡ་སྐུ་ངལ་ཆེན་པོ་འཕྲད་བསྡད་པ་དེ་འདྲ་བྱས་ནས་རེད་བསྡད་ཡོད་རེད། ཨ་ནི་དེ་ཚོ་ལ་ཡང་གདུང་སེམས་མཉམ་སྐྱེད་ཡོད་ཟེར་ནས་ཞུ་ཡ་ཡིན། ད་ང་རང་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ད་ཅིག་དུ་བ་ཞེ་དྲག་གི་འཇོན་ཐང་ཆེན་པོ་དང་དེ་ནི་འགྱུར་ལྡོག་ཆེན་པོ་དང་དེ་ནི་དེ་འདྲའི་གང་ཡང་མ་རེད། དེ་འདྲ་མིན་ཙང་ཨ་ནི་སེམས་ནང་ལོགས་ལ་ཡང་དངོས་གནས་ག་བ་ཡིན་ནའི་ཅིག་ཞབས་ཕྱི་ཞུ་ཐུབ་ཡ་གི་འདུན་པ་འདྲ་བོ་ཅིག་འདུག་སྟེ། ཨ་ནི་སེམས་ཀྱི་ཆབ་གསང་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། དངོས་སུ་ཕར་ལག་ལེན་བསྟར་ཐུབ་པ་འདྲ་ཅིག་གང་ཡང་མི་འདུག་ཡིན་ན་ཡང་ད་གང་ཐུབ་ཅི་ཐུབ་ཀྱིས་གཡས་གཡོན་གྱི་གྲོགས་པོ་གྲོགས་མོ་ཚོ་ལ་ཕར་འབོད་སྐུལ་འདྲ་བོ་ཞུས་བྱས། ད་ལྟའི་ཆ་ལ་རོགས་རམ་འདྲ་བོ་ཅིག་གང་ལ་གང་འཚམ་ཅིག་འདུག་ཟེར་ན་རག་སོང་། དེ་ཚོ་ད་ཕལ་ཆེ་བ་ད་རྒྱ་གར་ལ་ཡོད་པའི་ད་བོད་རིགས་སྤུན་ཟླ་ཚོ་ལ་ཅིག་ཕན་ཡག་གི་ཆེད་དུ་ཨ་ནི་ཕར་ཞབས་ཕྱི་གང་ཐུབ་འདྲ་བོ་ཅིག་ཞུ་ཐུབ་པ་འདྲ་བྱུང་སོང་ཞུ་ཡ་ཡིན། དེ་ཅིག་སོ་སོ་གི་སེམས་ལ་སྤྲོ་བ་ཆེན་པོ་འདྲ་བོ་ཞིག་འདུག་ཨ་ནི་ད་ད་དུང་མ་ཁྱབ་ས་མང་པོ་འདུག་སྟེ། དེ་ཚོ་ད་ཞབས་ཕྱི་ཞུ་ཐུབ་ཡག་གི་ཨ་ནི་གོ་སྐབས་འདྲ་ཅིག་ག་འདྲ་འདྲ་ཅིག་ཡོད་ན། ད་ད་ལྟའི་ཆ་ལ་དཔལ་འབྱོར་གནས་སྟངས་ཀྱི་ཐོག་ནས་ཞེ་དྲག་ཧ་གོ་ཡ་ཟེར་མཁན་མི་འདུག་གལ་ཏེ་གཉིས་མེད་ཀྱི་དེ་ལམ་ཁ་འདྲ་ཅིག་རག་པ་ཡིན་ན་ནི་ཨ་ནི་གང་ཐུབ་ཅི་ཐུབ་ཀྱིས་ད་དུང་ཅིག་བལ་ཡུལ་ལ་སོགས་པ་དེ་ཚོ་ལ་ཞབས་ཕྱི་ཞུ་ཐུབ་ཡག་གི་འབད་བརྩོན་བྱེད་དགོས་མེད་འགྲོ་བསམ་དེ་འདྲ་དྲན་བསྡད་ཡོད། ཨ་ནི་མཐུན་འགྱུར་གྱིས་ད་མ་འདང་ན་ཁས་ལེན་མང་པོ་ཞུས་བྱས་ཨ་ནི་ལག་ལེན་བསྟར་མ་ཐུབ་ན་ཏག་ཏག་བསྡད་ཀྱི་མི་འདུག་ག་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཞུ་ཚོད་ཐིག་པ་འདྲ་ཞིག་གང་ཡང་མི་འདུག་རྒྱ་གར་ངོས་ཕྱོགས་ལ་ད་ད་ལྟའི་ཆ་ལ་ད་ཅིག་གི་70,000 71 ཅིག་འདུག་ཟེར་ནས་ཞལ་འདེབས་རག་ཡོད་རེད། དབྱིན་ཇི་སྒོར་མོ། ཨ་ནི་ཅིག་རྒྱ་གར་ལ་ཕར་བཏང་དུས་ད་ལྟའི་ཆ་ལ་ད་འབུམ་ 71 72 འདྲ་ཅིག་ཆགས་ཀྱི་འདུག་པ། ད་དེ་ཚོ་དེ་འདྲའི་ཅིག་གི་ད་ས་ཆ་ག་བ་ག་ས་ལ་ཚུར་འབྲེལ་བ་གནང་མཁན་རེད། ཨ་ནི་ཡང་ཚུར་འབྲེལ་བ་མ་གནང་ན་ཡང་ཕར་དངོས་གནས་ས་ཆ་དེ་ཚོ་ལ་ཏིས་སྐུ་ངལ་ཡོད་ས་རེད་བསམ་བསམ་དེ་འདྲ་ལ་ཕར་འབྲེལ་བ་འདྲ་བོ་ཞུས་བྱས། ཨ་ནི་མི་ས་མི་ཐོག་ལ་བཏང་པ་འདྲ་བོ་ཅིག་འདུག་སེ་ཡིན། ཨ་ནི་ག་རེ་ཟེར་དགོས་རེད། སོ་སོའི་གི་སེམས་ཀྱི་རེ་བ་ལ་ད་གལ་ཏེ་ད་འབུམ་ 86 འདྲ་ཅིག་འདུག་སེ་ནས་བཟོ་ཐུབ་པ་ཡིན་ན། དེ་ཚོ་གང་ག་ཕར་ད་རྒྱ་གར་ཕྱོགས་ལ་འདུག་སེ་ནས་ཕན་པ་འདྲ་ཞིག་བྱུང་བ་ཡིན་ན། ཕན་ཐོགས་འདྲ་བྱེད་ཐུབ་པ་ཡིན་ན། ཨ་ནི་དེ་ཚོ་ད་ང་རང་ཚོ་གང་ག་གི་ད་ཅིག་ དགེ་བ་འདྲ་བོ་ཅིག་བསགས་འགྲོ་གི་ཡོད་རེད། ཨ་ནི་དགེ་བ་དེ་གྱད་དེ་དེ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་ནི་དཔེ་དགུང་གྲངས་86ལ་ཕེབས་པ་དང་དུས་བསྟུན་ནས་དེ་ནི་ཡ་ཅིག་སྐུ་ཚེ་ཞབས་པད་བརྟན་ཡ་ལ་བསྔོ་ཡ་འདྲ་ཅིག་འོ་འདུག་སེ་ནས་བསམ་བཏང་བསྡད་ཡོད། འདུག་སེ་ཡིན་ཞུ་ཡ་ཡིན། ད་ང་རང་ཚོ་བོད་པ་ཚོ་ད་གང་ལྟར་གང་ག་ཨ་ནི་ནང་པ་སངས་རྒྱས་པ་ཅིག་ཡིན་སོང་ཙང་ད་ཅིག་ཧུར་ཐག་འབད་ཐག་བྱས་བྱས་ཨ་ནི་སྤྱི་ཚོགས་ལ་ཡ་ཞབས་ཕྱི་ཞུ་ཡ་རེད། གལ་སྲིད་ཞབས་ཕྱི་ཞུ་མ་ཐུབ་ན་ཡང་དེ་ནི་དཔེ་ཡང་སྤྱི་ཚོགས་ལ་ཡ་ཅིག་མཐུན་འགྱུར་བྱ་མ་ཐུབ་ན་ཡང་དངོས་སུ་ད་ཅིག་རྒྱུ་དཔལ་འབྱོར་གྱི་ཐོག་ནས་མཐུན་འགྱུར་བྱ་མ་ཐུབ་ན་ཡང་ཨ་ནི་སོ་སོ་གིས་དེ་ནས་ཡང་ཅིག་བག་ལེབ་བསྟན་སྲུང་གི་ཐོག་ནས་ཨ་ནི་ཅིག་རྒྱལ་བ་རིན་པོ་ཆེའི་དགོངས་པ་མ་དཀྲུགས་པ་ཅིག་རྒྱལ་བ་རིན་པོ་ཆེའི་དགོངས་པ་དང་མཐུན་པ་འདྲ་བོ་ཅིག་འོ་དེ་འདྲ་ཅིག་བྱེད་ཐུབ་པ་ཡིན་ན་ང་ཚོས་ད་རྒྱལ་བ་རིན་པོ་ཆེ་ལ་ཅིག་བརྟན་བཞུགས་ཟུར་དུ་ཕུལ་མ་དགོས་པ་ཅིག་ད་ག་རང་གི་བརྟན་བཞུགས་གོ་ཆོད་པ་འདྲ་ཅིག་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཅིག་ནས་ཞུ་ཡ་ཡིན། ཨ་ནི་ད་རྩ་བའི་གི་ད་མང་པོ་ཞུ་དགོས་ཡ་གང་ཡོད་མ་རེད། ད་འཛམ་བུ་གླིང་འདི་ནང་ལོགས་ལ་ང་རང་ཚོ་ད་ཅིག་དཔོན་པོ་ཡིན་ཟེར་མཁན་བླ་མ་ཡིན་ཟེར་མཁན་ད་འདྲ་མི་འདྲ་མང་པོ་ཡོད་རེད་དེ། ཨ་ནི་འདྲ་འདྲའི་ནང་ནས་མ་འདྲ་ཅིག་ད་དངོས་གནས་དྲང་གནས་ང་རང་ཚོ་ཕྱོགས་གཅིག་ནས་དངོས་གནས་གསོལ་འདེབས་སྤེལ་དགོས་ཀྱི་ད་འཕགས་པ་སྤྱན་རས་གཟིགས་མི་ཡི་ཤ་ཚུགས་དེ་འདྲས་ཅིག་ང་ཚོ་ལ་ད་ལྟ་ཞལ་མཇལ་གསུང་ཐོས་རྒྱུ་ཡོད་པ་དེ་འདྲ་ཅིག་ཡོད་རེད། དེ་ཡིན་ཙང་ང་ཚོས་གོ་སྐབས་དེ་དམ་འཛིན་བྱས་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། གསུང་གི་བདུད་རྩི་ཨ་ནི་དངོས་སུ་མྱངས་ནས་ཧུར་ཐག་འབད་ཐག་བྱས་བྱས་དེ་ནས་ཅིག་ད་ལྟའི་སྤྱི་ཚོགས་ཀྱི་ནང་ལོགས་ལ་ང་རང་ཚོ་ཧུར་ཐག་འབད་ཐག་ཅིག་འཆམ་མཐུན་ཡོང་ཡག་དེ་ནང་བཞིན་གྱི་དེ་ནི་དཔེ་སྐྱེ་བ་ཕྱི་མ་ཕན་ཆད་ལ་ཕན་ཡག་གི་དེ་ནི་ཡང་ཅིག་སོ་སོ་གི་ཉམས་ལེན་བྱེད་ཡག་དེ་ཚོ་གི་ཐོག་ལ་ཡ་གང་ཐུབ་ཅི་ཐུབ་ཀྱི་ཨ་ནི་སེམས་པ་བཟང་པོ་བྱས་བྱས་མི་ལ་ཕན་མ་ཐོགས་ན་གནོད་མ་བྱེད་ཟེར་ཅིག་ཡོང་། འོ་དེ་འདྲའི་འདྲ་བོ་ཅིག་གནང་ཐུབ་པ་ཡིན་ན་ཞེ་དྲག་གི་ཡག་པོ་ཡོད་རེད་བསམ་དེ་འདྲ་དྲན་གྱི་འདུག་དེ་འདྲ་ཅིག་ཞབས་སྐུལ་ཞུ་འདོད་བྱུང་སོང་། བྱས་ཙང་ཐུགས་རྗེ་ཆེ། གང་ག་ཚང་མ་ལོ་ལ་དེ་ནི་དཔེ་ནད་ན་ཚ་མེད་པ་དང་ཨ་ནི་ཅིག་ཚེ་འདི་ཕྱི་གཉིས་ཀྱི་ཨ་ནི་འདོད་དོན་མ་ལུས་པ་འབད་མེད་ལྷུན་གྲུབ་ཡོང་བའི་ཨ་ནི་སྨོན་ལམ་ཞུ་ཡ་ཡིན། ཐུགས་རྗེ་ཆེ། Hello, all brothers and sisters in the United Kingdom. And today, just I got the second vaccination, and I'm so grateful to the UK government and also citizens of United Kingdom, especially frontliner doctors and nurses. They have been working tirelessly for over a year since this COVID-19 is happened. And of course, those, because of the citizens like myself, we are also supporting paying the tax. So therefore, the government is able to help everyone in the country, citizens, to have a vaccination. And in a way, we are very fortunate having a such wonderful government looking after all the citizens in whatever they can. So thank you for all the people who are helping the entire environment, and also people who are following the government's rules and regulation. In this way, more likely reduces the infection, so that we will have a normal life, back to normal life. And we all have to work together, so therefore we can beat this virus. That's all I want to say. Thank you, government and all the citizens, especially to the frontliner, doctors and nurses who are working tirelessly. Thank you very much.